རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141རབ་བྱུང་ཤིང་རྟ་ལོ་བཞི་པ་ས་ག་ཟླ་བའི་ཚེས་14དང་། ཕྱི་ལོ་2014ལོའི་ཕྱི་ཟླ་6པའི་ཚེས་12རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་དེ་འགོ་འཛུགས་མ་ཞུས་གོང་ཐོག་མར་རིག་ལྡན་སྒྲོལ་མས་ཚང་མར་འཚམས་འདྲི་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལི་ནང་བདུན་ཕྲག་གཅིག་རིང་གི་ཆོས་འབྲེལ་མཛད་འཆར་དབུ་འཛུགས་མཛད་འདུག་བོད་ནང་གི་ཆབ་སྲིད་བཙོན་པ་གངས་བུ་གཡུ་འབྲུག་ལགས་ད་རང་གློད་གྲོལ་བཏང་བཞག་2014ལོའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེན་མོ་དེ་རིང་ནས་བྷ་ར་ཛིལ་རྒྱལ་ཁབ་ཀྱི་གྲོང་ཁྱེར་སའོ་པོ་ལོ་རུ་འགོ་འཛུགས་གནང་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་10ཉིན་ཨི་ཊ་ལིའི་ཊོ་སི་ཀན་མངའ་སྡེའི་པི་ཛ་རྫོང་གི་ཕོ་མི་ཡ་གྲོང་གསེབ་ནང་རྟེན་གཞི་གནང་བའི་བླ་མ་ཙོང་ཁ་པའི་ཆོས་ཚོགས་སུ་ཞབས་སོར་བདེ་བར་འཁོད་སྐབས། པི་ཛ་རྫོང་སྲིད་གཞུང་གི་སྐུ་ཚབ་འཐུས་མི་སྐུ་ཞབས་ཌོག་ཊར་ཧྥ་རན་སིས་ཤཱབ་མཆོག་དང་། པི་ཛ་རྫོང་ཁོངས་ཀྱི་གཙོ་འཛིན་ཌོག་ཊར་ཨན་ཌྲི་ཡ་ཕི་རོ་ནི། དེ་བཞིན་གྲོང་སྡེ་སྤྱི་ཁྱབ་ཌོག་ཊར་མར་ཀོ་ཧྥི་ལི་པེ་ཤིའི་སྣེ་ཁྲིད་འོག་གནད་ཡོད་མི་སྣ་དང་ས་གནས་བུད་མེད་གཙོས་པའི་དད་ལྡན་སེར་སྐྱ་མང་ཚོགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་པ་ཆེན་པོས་ཕེབས་བསུ་ཞུས་འདུག་འདི་ཚེས་10ནས་16བར་གྱི་མཛད་འཆར་ནང་བླ་མ་ཙོང་ཁ་པ་ཆོས་ཚོགས་ཀྱིས་བཞེངས་སྐྲུན་ཞུས་པའི་སྐུ་ཚད་མི་ཊར་5ཅན་གྱི་སྤྱན་རས་གཟིགས་ཕྱག་བཞི་པའི་སྐུ་བརྙན་ལ་རབ་གནས་དབུ་འབྱེད་གནང་རྒྱུ་དང་སྦྲགས། ཕྱི་ཚེས་13ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་ཉམས་ལེན་གོང་མཐོར་གཏོང་ཐབས་སྐོར་བཀའ་སློབ་དང་། ཕྱི་ཚེས་14ཉིན་གྲོང་ཁྱེར་ལི་ཝར་ནོ་ནང་དད་ལྡན་མང་ཚོགས་རྣམས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་གི་བཀའ་ཁྲིད་དང་། ཡང་ཚེས་15འི་སྔ་དྲོ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་དང་། ཉིན་རྒྱབ་བྱམས་བརྩེ་ལྡན་པའི་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག་བཀའ་སློབ་དེ་དག་ཨི་ཊ་ལི་དང་དབྱིན་སྐད། ཧྥ་རན་སི། སི་པེན། ཨུ་རུ་སུ། རྒྱ་སྐད་སོགས་ཀྱི་ནང་གསུང་བསྒྱུར་ཞུ་རྒྱུ་ཡིན་པ་མ་ཟད། ད་རེས་ཨི་ཊ་ལི་གྲོང་ཁྱེར་མི་ལན་གྱི་ནང་བཙོན་པ་གྲངས་1200ལྷག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཐད་ཀར་ལྟ་ཉན་ཐུབ་རྒྱུའི་མཐུན་རྐྱེན་ཡང་བསྐྲུན་གནང་བཞག་ད་རང་ཕྱི་ཚེས་12ཀྱི་སྔ་དྲོ་ཁམས་མི་ཉག་གི་བཙོན་ཁང་ཞིག་གིས་བོད་ཀྱི་ཆབ་སྲིད་བཙོན་པ་གངས་བུ་གཡུ་འབྲུག་ལགས་གློད་གྲོལ་བཏང་ཡོད་པ་དང་། སང་ཉིན་ཁོང་དཀར་མཛེས་ཁུལ་གསེར་ཐར་རྫོང་བཀོད་ཚ་སྡེ་བའི་རང་ཁྱིམ་དུ་འབྱོར་གནང་གི་ཡོད་པ་འདྲ། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། གངས་བུ་གཡུ་འབྲུག་ལགས་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་ཐར་རྫོང་བཀོད་ཚ་སྡེ་བ་ནས་ཡིན་པ་དང་། 2008ལོའི་གསེར་ཐར་རྫོང་གི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ཁོང་གཅིག་པུས་བོད་ཀྱི་རྒྱལ་དར་འཕྱར་གནང་བ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས། པཎ་ཆེན་རིན་པོ་ཆེ་ཡང་སྲིད་བཙོན་གྲོལ་གཏོང་དགོས། རྒྱ་མི་བོད་ནས་ཕྱིར་ལོག་དགོས། རང་ས་རང་སྐྱོང་བྱེད་དགོས་ཞེས་སྐད་འབོད་བསྐྱོན་ནས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གནང་བར་བརྟེན། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཀག་ཉར་དང་དྲི་རྩད་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྗེས། 2011ལོའི་ཟླ་བ་2པའི་ཚེས་19འི་ཉིན་ཁོང་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་རེད། རྗེས་སུ་གངས་བུ་གཡུ་འབྲུག་ལགས་དང་གྲོགས་པོ་ཁ་ཤས་ཀྱིས་དམར་རྒོལ་གདོང་ལེན་ཚོགས་པ་ཞེས་པའི་ཚོགས་པ་ཞིག་གསར་འཛུགས་གནང་སྟེ། བོད་ཀྱི་ས་གནས་མང་པོ་ཞིག་གི་ནང་ལས་འགུལ་རབ་དང་རིམ་པ་སྤེལ་གནང་བའི་ཉེར་ལེན་ལ་བརྟེན་ནས། 2012ལོའི་ཟླ་བ་5པའི་ཚེས་14ཉིན་ཁོང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྒྱལ་སྲུང་རུ་ཁག་གིས་བསྐྱར་དུ་འཛིན་བཟུང་བྱས་ཏེ། ད་བར་བཙོན་འཇུག་བཀག་ཉར་བྱས་ཡོད་པ་མ་ཟད། ཁོང་གི་གྲོགས་པོ་ཁག་ཅིག་ད་ཆ་ཡང་རྒྱ་ནག་གཞུང་གིས་བཙོན་འཇུག་བཀག་ཉར་བྱེད་བཞིན་པ་རེད་འདུག་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་འཐུས་ཚོགས་ཀྱིས་ཁ་ཉིན་ནས་བཟུང་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་སྐུ་ཕྱག་ཕུལ་ནས། བོད་རྒྱ་ཞི་མོལ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྐུལ་འདེད་ཡོང་བའི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་11རེས་གཟའ་ལྷག་པའི་ཉིན་གཉིས་པར་ལས་འགུལ་ནང་མཉམ་ཞུགས་གནང་མཁན་མི་གྲངས་20བྱུང་འདུག་པ་དང་། ཁོང་རྣམ་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་ཕྱིར་ཡར་ཕེབས་མར་ཕེབས་གནང་མཁན་ལས་བྱེད་པ་ཚོར་བོད་དོན་ཡིག་ཆ་ཕུལ་གནང་ཐུབ་པ་བྱུང་བཞག་ད་རིང་ཕྱི་ཚེས་12ཉིན་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཨ་མའི་མདུན་ཐང་དུ་ལས་འགུལ་ནང་མཉམ་ཞུགས་གནང་མཁན་མི་གྲངས་20ས་སྐུ་ཕྱག་མུ་མཐུད་འཚལ་གནང་བའི་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་གནང་བ་དང་། ད་བར་སྐུ་སྲོག་དོར་བའི་བོད་མི་རྣམས་ཀྱི་ཆེད་གདུང་སེམས་མཉམ་སྐྱེད་དང་བཅས་མྱ་ངན་ངག་བཅད་སྐར་མ་གཅིག་གནང་སྟེ། ཡང་སྐུ་ཕྱག་འཚལ་བའི་ལས་འགུལ་དེ་དབུ་འཛུགས་གནང་བཞག་ཁོང་རྣམ་པས་བོད་དོན་དྲིལ་བསྒྲགས་ཡིག་ཆ་ཁག་གཡས་གཡོན་དུ་ཡོད་པའི་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་དང་། དེ་བཞིན་མི་རིགས་གཞན་རྣམས་རང་རང་སོ་སོའི་སྐད་ཡིག་གི་ཐོག་འགྲེམས་སྤེལ་ཞུས་གནང་འདུག་སྐུ་ཕྱག་ཕུལ་བའི་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་བུད་མེད་གསུམ་དང་སྐྱེས་པ་17། ཡང་དགུང་ལོ་ཆུང་ཤོས་དེ་23དང་། དགུང་ལོ་བགྲེས་ཤོས་དེ་70ཡིན་པའི་སྐོར། འདི་ག་རླུང་འཕྲིན་ཁང་ལ་གོ་སྒྲིག་ཚོགས་ཆུང་གིས་གནས་ཚུལ་བཏང་གནང་འདུག་འཛམ་གླིང་ནང་ཚང་མས་དགའ་མོས་ཆེན་པོ་བྱེད་སའི་2014ལོའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེན་མོ་ད་རིང་ཚེས་12ཉིན་བྷ་ར་ཛིལ་རྒྱལ་ཁབ་ཀྱི་གྲོང་ཁྱེར་ཆེ་ཤོས་སའོ་པོ་ལོ་རུ་འགོ་འཛུགས་གནང་ཡོད་པ་དང་། བྷ་ར་ཛིལ་གྱི་སྲིད་འཛིན་ལྕམ་ཌིལ་མ་རུ་སེབ་ཡིས་ཐེངས་འདིའི་རྐང་རྩེད་འགྲན་བསྡུར་གྱི་ལས་རིམ་དང་མང་ཚོགས་ཀྱི་བདེ་འཇགས་ཐད་འགན་སྲུང་གྲ་སྒྲིག་གང་ལེགས་གནང་ཡོད་ལུགས་ནན་བརྗོད་གནང་བཞག་འདས་པའི་ལོ་བཞིའི་རིང་བྷ་ར་ཛིལ་གཞུང་གིས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཆེད་རྩེད་ཐང་12ཙམ་གསར་རྒྱག་དང་གཞུང་ལམ་འཛུགས་སྐྲུན་ལ་སོགས་པའི་ཁྱོན་ཨ་སྒོར་ཐེར་འབུམ་12ཙམ་གྱི་ལས་གཞི་འགྲོ་གྲོན་ཆེད་གྲོང་ཁྱེར་ཁག་གི་ནང་སྤྱི་སྤྱོད་རླངས་འཁོར་དང་མེ་འཁོར། ས་འོག་མེ་འཁོར་བཅས་ཀྱི་འགྲུལ་གླ་སྤར་བ་མ་ཚད། འཛུགས་སྐྲུན་གྱི་ལས་གཞིའི་ནང་ལྐོག་ཟ་རུལ་སུངས་ཤུགས་ཆེ་བྱུང་བའི་དོགས་གཞིའི་འོག་འདས་པའི་ལོ་གཉིས་ཙམ་ནས་བཟུང་མི་མང་ཁྲི་ཕྲག་མང་པོས་གཞུང་ལ་ངོ་རྒོལ་བསྟུད་མར་བྱས་ཡོད་པ་དང་། ངོ་རྒོལ་གྱི་ལས་འགུལ་མུ་མཐུད་ཡོང་རྒྱུའི་བློ་དོགས་ཡོད་ན་ཡང་། བྷ་ར་ཛིལ་གྱི་སྲིད་འཛིན་མཆོག་ནས་རྩེད་འགྲན་དངོས་སུ་འགོ་འཛུགས་བྱས་པའི་སྐབས། མང་ཚོགས་ཀྱི་ཁྲོད་དགའ་བསུ་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་གསལ་སྟོན་གནང་འདུག་རྐང་རྩེད་སྤོ་ལོའི་འགྲན་བསྡུར་དང་པོ་དེ་ད་རིང་བྷ་ར་ཛིལ་དང་ཀུ་རོ་ཤི་ཡ་རྒྱལ་ཁབ་ཀྱི་རུ་ཁག་དབར་ཡིན་པ་དང་། དེ་ནས་རིམ་བཞིན་རྒྱལ་ཁབ་32ཀྱི་རྐང་རྩེད་རུ་ཁག་དབར་རྩེད་འགྲན་མུ་མཐུད་གནང་བའི་མཐར། ཕྱི་ཟླ་བདུན་པའི་ཚེས་13གྱི་ཉིན་མཐའ་མའི་འགྲན་བསྡུར་དེ་གནང་ཡ་རེད་འདུག་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུ་མཚམས་ད་ག་བཞག་གི་ཡིན། ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ཡང་སང་ཉིན་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུ་སྐབས་བསྐྱར་དུ་མཇལ་ཡོང་། ག་ལེར་བཞུགས།